ཁྱོད་མེད་ན་ཡི་སེམས་སྟོང་བ་རེད། དགའ་བསུ་ཞུ་རོགས་གནང་། དགའ་བསུ་ཞུ་གི། དགའ་བསུ། ཨོ་ད་ང་ཚོ་ཞོགས་པའི་ཆུ་ཚོད་4་དང་ཕྱེད་ཀ་ནས་ཐོན་བྱས། ད་ད་ལྟ་དེ་སིད་ནི་གི་ས་མཚམས་ནིའུ་སའུ་ཐི་ཝེལ་གི་ས་ཆ་ནང་ལ་ཡར་འཛུལ་ཚར་ཡིན། འདི་ངལ་གསོ་བརྒྱབ། ཁ་ལག་ཟས་ལྷོད་ལྷོད་བྱེད་ས་འདུག་བ། ཨོ་དེ་འདྲས་ཅིག་ལ་ངལ་གསོ་ཅིག་རྒྱག་ཞོགས་ཇ་དེ་ཟ། ཨ་ནི་ཆུ་ཚོད་1་ངལ་གསོ་བརྒྱབ། དེ་ནས་མར་ཡང་བསྐྱར་འགྲོ་ཡ་ཡིན་པ། ས་ཆ་ངལ་གསོ་རྒྱག་ས་དཔེ་སྐྱིད་པོ་ཞིག་འདུག་ཆུ་རྒྱུག་ཆུ་དཔེ་ཆེན་པོ་འདུག་རྒྱུག་ཆུ་ཆེན་པོ་ཞེ་པོ་ཞིག་རྒྱུག་གི་འདུག་དེ་ནས་དེ་ནས་མར། མར་འགྲོ་འདུག་བ། ཨོ་དེ་ཁ་དེ་དེ། ཞོགས་ཇ་ཟ་བཞིན་པ་སྐྱིད་པོ་ཞེ་པོ་བྱུང་སོང་། ངལ་གསོ་རེ་ཐེབས་སོང་ད། ཨ་ནི་དེ་ནས་སླར་ཡང་འགྲོ་ཡ་རེད། ད་ཆུ་ཚོད་3་འགྲོ་ཚར་བ། 3་དང་ལྷག་ཅིག་འགྲོ་ཚར་རེད། ད་ད་དུང་ཆུ་ཚོད་7་འགྲོ་ཡ་ཡོད་རེད། ལགས་སོ། ཨ་ནི་རྗེས་ཡོང་ལྷན་རྒྱས། ཀླུང་ཤོད་གཙང་པོ་བརྒལ། ད་དེ་རིང་འཆམ་འཆམ་ཅིག་འགྲོ་བསྡད་ཡོད་པ། ད་ཀླུང་ཤོད་གཙང་པོ་ཨོ་བརྒལ་འདུག་ད། དེ་གོང་གཅིག་ཅིག་ད་ཀླུང་ཤོད་གཙང་པོ་ལ་མཆོང་འགྲོ་མཆོང་འགྲོ་བྱས་ན། མ་ན་ད་དངོས་གནས་ལ་ཙ་ག་ཞིག་མོ་གཅིག་ཅིག་ད་ནི་ཞེ་དྲག་ཆུ་ནི་གང་ཐོག་ཡ་དེ་དེ་ན། ཡང་དེ་གི་དོ། ཨོ་ཁེ། ད་ང་ཚོ་སི་ཊོབ་གཉིས་པ་དེར་སླེབས་སོང་། ལན་ཆི་བྷི་རེག་བྱས་ཡོད་པ། ཡང་ས་ཆ་སྐྱིད་པོ་ཅིག་ལ་སླེབས་སོང་། ད་འདིའི་བར་ལ་ཆུ་དེ་འདྲ་འདུག་ཡང་བསྟན་དགོས་ཨ་ཆུ། ཨ་ནི་དཔེ་སྐྱིད་པོ་འདུག་ད་འདི། चाय बनेगा बोल रहे हैं। English T बनेगा बोलता है। और इधर बना रहे हैं। क्या बना रहे हैं? शामी बना रहे हैं। ऐसे कुछ खा के जाएगा। एंजॉय करो, एंजॉय। मज़े से मज़े। ཡང་ང་ཚོ་རྒྱུག་ཆུ་གཅིག་གི་འགྲམ་ལ་བསྡད་ཡོད། རྒྱུག་ཆུ་དཔེ་སྐྱིད་པོ་འདུག་ད་གིན་ནས་ཊ་ར་ཕིག་ཡོད་ཤི་ན་ཚོ་ཁར་དེ་ཤི་ཁ་ཅིག་ན་ན་མོ་ཊ་བརྡུངས་དེ་ཤི། མོ་ཊ་ཨེག་སི་ཌེན་ཅིག་ཐེབས་འོང་དེ་གི། ད་ད་གིན་སྐར་མ་21་སྔོན་འགྲོ་ཤི་ང་ཚོ་ཌི་ཊོར་འགྲོ་ཤི་འགྲོ་ཤི། མོ་ཊ་བརྡུངས་ནས་པུ་ལིས་ཐང་མ་དེ་ཤི། ཁ་རེ་ཤི་ན་ཚོ་འགྲོ་ཤི་གཏོང་ཡོད་ས་རེད། ང་ཚོ་ད་ཡང་ལམ་ཁ་མགྱོགས་པོ་བཏང་མ་སོང་། སྐར་མ་20་མགྱོགས་པོ་བྱས། དེ་ནི་བ་ལ་ས་ཁུལ་འགྲོ་ད། འོ་ར་ན་ནེ་ལུ་དེ། ཨོ་ཁ། ཨོ་ཁེ། ད་ཤ་ད་སང་ད་འགྲོ་དེ། རྒྱ་དུ་ཅུ་གར་ཤར་ཡ་རེད་ཡང་། 44 kilometer. ད་ང་ཚོ་གཡུ་རྒྱང་གི་ཡོད་ད་དེ་རིང་ལོ་གསར་གྱི་ཆེད་དུ་གཡུ། དེ་ཚོ་གཡུ་རྒྱང་མཁན་དེ་གི་ཡང་སྐད་གྲགས་ཆེན་པོ་དེ་འདྲ་གདན་འདྲེན་ཞུས་ཡོད་རེད་མི་གཡུ། དེ་གི་མི་ད་ག་ད་ག་བ་ག་དེ་འདྲ་མ་རེད་ད། ཨ་ནི་གཡུ་པས། ད་སང་ཉིན་བཙོས་ནས་པར་རྒྱག་གོ། ཀྱང་ས་ལ་དཔེ་དེ་མི་ཚང་མ་འཚང་ཁ་བརྒྱབ་ནས་ལྟ་དེ་ཤ་ད་སྐད་གྲགས་ཞེ་པོ་འདུག་ད་བྲོས་འགྲོ་སྟེ་ཚང་མ། མ་ནི་པད་མ་མ་ནི་ང་འདི་ས་ཡིན་གྱི་པ་མ་ལ་བྱོས་ཁོ་ནས་དེ་ཆགས་ཡོད་མ་ཡིན་ད། མི་མང་ཆེ་བས་སོང་ཞུ་སྐབས་ཡོད་ཟིན་ཁོ་ཚོ་མང་པོ་ཚོགས་ན་ང་། འོ་ལགས་སོ། ད་ང་ཚོ་དེ་རིང་29་གི་དགུ་ཐུག་ད་དཔེ་གྲ་སྒྲིག་བྱེད་དགོས་རེད་ད། ད་ང་ཚོ་དགུ་ཐུག་བཏུང་མཁན་ཕལ་ཆེར་མི་15་16་ཅིག་ཡོད་ས་རེད་ད། ད་དེ་མ་བྱན་ཆེན་མོ་གི་དེ་དགུ་ཐུག་ཉག་པ་དགོས་ཀྱི་འདུག་ད་ད་ལྟ་དེ་དགུ་ཚིགས་ཤ་དང་གྲོ་ཞིབ་དང་བཙོང་ཀྲོ་མ་ཀྲོ་དེ་དེ་ནས་མི་ཤོད། དེའི་ཁ་ལ་མཛེས་ཆ། ཨ་ནི་ཚལ་སྔོན་པོ་འདྲ་བོ་དང་བཙོང་དང་བསོད་ནམས་དཔལ་འཛོམས་དང་དེ་གས་ད་ལྟ་བླུག་རྒྱུ་རེད་ད། ད་གིན་གཅིག་དཀྲུག་དཀྲུག་བསྟན་དང་ད་ལྟ་རྡོ་དེ་གས་ཡར་བསྟན་དང་། ཁོ་ཚོ་རྡོ་ཞེ་དྲག་མི་འདུག་ཟེར་གྱི་འདུག་བ་ཡང་། ཨོའི་ད་ཁོ་ཚོ་རྡོ་དེ་དང་ཆེ་ཡ་ཞིག་འདུག་ཕྱི་རྒྱལ་ནི་ཕྱི་རྒྱལ་རང་རེད། ཨེ་དེ་ཁོ་རང་རྡོ་ཁོ་རང་ཆེ་ཡ་ལ་ཨ་མ་རྡོ་ཆེན་པོ་དེ་འདྲ་ག་འདྲ་རེད་གིན། ཨོ་ཛི་ལ། དེ་ནི་འདི། མ་ཟན་ལ་ནི་ག་རེ་བསོད་ནམས་ཆེན་པོ་མི་འདུག་དེ་ཉམས་དོད་པོ་འདུག་བ། ང་ཚོ་མེ་གྲོགས་ལ་ཡོད་རེད་ད། དཀོན་མཆོག་ལགས་སོ། དེ་ནི་དགུ་ཐུག་མཉམ་དུ་ཡིན་ད་ང་ཚོ་སྤྲོ་བོ་བྱས་ནས། ཤ་ཡོད་ཐུག་པ། ཤ་ཡོད་ཐུག་པ། རེད། དེ་ཡར་ཡར་ཡར། ད་ང་ཚོ་དེ་བཞེས་ཐུག་དེ་འགོ་བཙུགས་ཚར་ད། ད་མི་ཚང་མ་ལ་རྡོག་རྡོག་རེ་རེ་ཡོད་ད་དགུ་ཐུག་མི་ཆེ་ཤོས་གཉིས་པ་དེ་རེད་ད། ཆེ་ཤོས་གཉིས་པ་དེ་སེ་ཀེན་ལ་སི་རེད་ད། ན་ནིང་ཁོ་ཆུང་ཤོས་རེད་ད། ད་ལོ་ཤི་ཁོ་སེ་ཀེན་ལ་སི་ཆགས་ཚར་རེད། ཡག་པོ་ལ། ད་རྡོག་རྡོག་རེ་རེ་རེ་ཡོད་རེད་ད་མི་ཚང་མ་ལོ་ལ། ད་འདི་དུག་སྲིན་ཅོག་ལངས་སྐོར་ད་གི། དངོས་གནས་མི་ཤ་ཡ་ཅོག་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ག་རེ། ད་དོ་དགོང་མི་རེ་རེ་ཐུག་པ་ཕོར་དགུ་དགུ་བཏུང་མ་རེད་པས། ཐུག་པ་ཕོར་དགུ་དགུ་བཏུང་དགོས་ད་ཡང་། ང་དང་པོ་བསྔོ་བ་ཡིན། དང་པོ་རག་ཨ་ཁུ་ཟླ་བ། ཨའི་རྒན་ལགས་ཡང་། ཟླ་བ་རེད། ཟླ་བ་རེད་འདུག་ཟླ་བ། ཉི་མ། ཨ་ཕ་ཟླ་བ་ཡིན་ད། ཨོ་ཁེ། རེད་འདུག་འདམ་མ་རུ། འདམ་མ་རུ། འདམ་མ་རུ། སེམས་པ་བཟང་པོ། ང་ཉི་མ་ར་ཉི་མ་ཉི་མ། བསྟན་དང་བསྟན་དང་བསྟན་སྐོར་དང་། མར། ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ། Happy birthday. ནང་ཁྲིམས། ནང་ཁྲིམས། ཅ་ལག་ཚང་མ་ནང་ལ་སྐྱེལ་དགོས་ཟེར་བ། ཅ་ལག་ཚང་མ་ནང་ལ་སྐྱེལ་དགོས་ཟེར་ད། དཀར་ཡོལ། དཀར་ཡོལ་ས། དཀར་ཡོལ་ལབ་ན་འདི་ལབ་དགོས་རེད། ལས་ཀ་ལ་གཡོལ་ལྟོ་ལ་དགའ་བོ་འདི་ལབ་དགོས་རེད་ད་དེ། ཨོ་ཁེ་ཁེ་མ་རེད། ཨ་མ། ཨ་མ་ལ་རེད་ད། ཁུ་ཐུག་མཉེས་པོ་གནང་རོགས་གནང་ལ་ད། ཁུ་ཐུག་མཉེས་པོ་གནང་རོགས་གནང་ལ། ཉི་མ། ཨོ། ན་ནིང་ཨ་མ་ཉི་མ་རག་སོང་། རེད་བ། ཨོ་ཡ་ད་ཡིན་ན་གང་ཅི་ན་ག་རེ་ན། ཨོ་དེ་ཨ་མ་གི་ཉི་མ་ལེན་ཤག་པཱ་ལགས་ཀྱི་ཟླ་བ་ལེན་ཤག་ད་ཉི་མ་ཟླ་བ་རེད་ཤག་ད་ཉི་མ་དེ་དོ་ཉི་མ་དེ་ཤར་ནས་ནུབ་ལ་དེ། ཨོ་དེ་ད་བདེན་པ་མི་འདུག་ད་ད་བདེན་པ་མི་འདུག་ལ། ད་གངས་ཅན་དེ་རང་གི་དེ། གངས་ཅན་གྱི་དེ་དང་། དེ་དེ་སུ་རེད། ད་མིག་དམར་དེ་གི་སོ་ལ་དང་ར་ལོག་བསྡད་ནས་སྡོད། དེ་ངའི་རེད། ཡ་ད་གངས་ཅན་ག་རེ་ར་ཅི་ར་ལོ་ཉི་མ་འགྲོ་ས་ཟླ་བ་འགྲོ་ས། རང་མིག་ལྟ་བ་དང་ཉི་མ་ཟླ་བ་དང་ཤར་མ་མ། ཕྱི་རིམ། ངོ་ཡང་ཅོ། ད་ཡིན་ན་ཁོ་ཕྱི་ལོགས་བལྟས་པཱ་ལགས་འབག་ཚང་མ་ཁོ་བལྟས་ཡར་ཅོ། ཨེ་མ་ག་འདྲ་རེད་འདུག་ས། ཡག་པོ་ཞིག་ཡིན་གྱི་རེད་ད་རེད། ཁུ་ལུ། མི་སྣ་ཐུང་ཐུང་སྤྲོ་ལངས་ཆོག་ཆོག་ལ་བར་ད། མི་སྤྲོ་ལངས་ཆོག་ཆོག་ལ་རླུང་ལངས་ཆོག་ཆོག་ཨ་མ་ཡོད་མ་རེད་ད་ཡོད་མ་རེད། པད་མ། ཡ་པད་མ་ཚེ་རིང་ར་གྲོ་མ་ར། གྲོ་མ་ཁ་དྲོ་གོ། ང་ནི་མི་ཙི་ཙི་ནས་ཤི་བརྗོད་ལ་རེད། གྲོ་མ་གསུམ་ཙི་ཙི་གསུམ་གྱི་གྲོ་མ་གསུམ་ས་གཉིས་བརྗོད་རེད། མ་རེད། མ་རེད་ད་རྒན་ལགས་ལབ་ས་ག་རེ་ཚ། མི་དེ་ཙི་ཙི་འདྲ་བོ་བྱོས་རེད། གྲོ་མ་ས་གཉིས་ས་རེད། འོ་ཡ་ཅོ། གྲོ་མ་ནང་བཞིན་ཨོག་ཚོ་རྒྱ་དཔེ་གཉིས་རེད། ས་རེད། ལས་བྱུང་བ་ཀུན་སྤྱོད་གསུམ་སྟེ། ད་དེ་ཁྱོད་རེད། གྲོ་མ་ཡག་པོ་ཁ་དྲོ་པོ། ཁ་དྲོ། ཨ་ཚོ་ད་ཨ་ཚོ་ད་ཨ་ཚོ་རེད་ད། འོ་ད་ད་འགྲིག་རོ་ཐུག་བཅུག་གོ་ཏེ་ཏེ་ཐུག་བཅུག་གོ། ལས་འགན་འཁྱེར་དགོས་འདུག་ཁོ་ལ། མེད་ས་མེད་ས་ཐུག་པ་རེད། སྲན་མ། སུ་རེད་དེ། ཨ་ཡི་ལྕགས་པོ། རང་སྡུག་ཚ་བོ། རང་སྡུག་ཚ་བོ་ལྕགས་པོ་དེ་ལག་པ་རེད། རང་སྡུག་ཚ་བོ། རང་སྡུག་ཞུ་ཡི་མ་ཞུ་ཡི་ལག་པ་རེད། དམ་ཆོས། ཨོ་དམ་ཆོས་ལབ་ན་ག་ལབ་པ་ལབ་གས། སློབ་སྦྱོང་ཡག་པོ། ཤེས་བྱ་རིག་གནས་ཞེ་པོ་ཡིན་རྒྱུ། སེམས་པ་བཟང་པོ། ཨ་ནི། ག་ས་ཆོས་སེམས་ཆེན་པོ་ཞེ་དྲག་ཡོད་ད་ནང་དོན། ཡ་དངོས་གནས་རེད། ཆོས་ལས་དེ་དཔེ་ཆ་གི་ཅིག་འདུག་དེ་ག་ལབ་རེད། ཨེ་ཇུ་ཀེ་ཤན་ལབ་པ་ད་ཨིན་ཇི་སྐད་ལ་བཤད་ན། ང་ནི་རི་ལི་ཇི་སི་ལ་ཡོད་རེད། མ་རེད། སེམས་པ་བཟང་པོ། ང་ཡང་ང་ཡང་ལ། ཡང་ལ་ཡང་ལ། སྔོན་ལ་ཡང་ལ་ཡིན་ད། སྔོན་ལ་ཡང་ལ་ཡིན་ད། ཁོ་གཉིས་ཆུང་མིན། རིང་པོ་བཞུགས་འདུག་དཀོན་མཆོག་གསུམ། ཁ་ནས་བླ་མ་དཀོན་མཆོག་བྱ་དགའ་སྤྲད་བྱ་དགའ་བྱ་དགའ། བླ་མ་དཀོན་མཆོག་ད་འདི་ད་དགུ་དུས་ལ་ཡག་ཤོས་འདི་ཡིན་གྱི། ཨ་མ་ལ་བ་ད་འདི་འདི། ཚང་མ་ཁ་བ་མ་བསྟན་ན་ཡང་། ཚེ་གཅིག་གི་ཚ། ཚ་བོ་རེད་ཚ་བོ་རེད། འོ་དེ་འོ་དེ། འོ་དེ་འོ་དེ་ཡ་ཐུག་ད་ནི། ཞེ་དྲག་ད་ཚ་བོ་རེད་མི་འདུག་བསམ་གྱི་འདུག་གོ། སི་མི། སི་མི། ཁ་ཚ་བོ། སི་མི་ཁ་ཚ་བོ། འདྲ་བོ་ཞེ་དྲག་མི་འདུག་འདི་ལེ་མོ་ཞེ་དྲག་མི་འདུག་ཨ་ཇུ། ད་ཨ་ཇུ་ག་ཅིན་ད། གངས་ཅན། ཨ་ཙོ། ཐུག་ཅིག་ཐུག་ཅིག་ཡོ་ཐུག་ཅིག་ཐེ་ཐུག་ཅིག་མ་རེད་མ་རེད་ཐུག་ཐུག་ཐེ་ཐུག་ཅིག་གུ་རུ། ཚ་བོ་ཞེ་དྲག་ཡག་པོ་རེད་བ། སྤང་པོ་རེད་སྟེ། ཨེ་ཀོ་ད་ལོ། ཨ་ཇུ་ག་ཅི། ཏེ། ཨ་ཙོ། ཏེ་ཏེ་ཏེ་ཏེ། ད་ཨ་ཁུ་ཐུག་ཐུག་ཐུག་མ་རེད་ད། ཨ་ནི་གི་ཐུག་གི་རེད། སྦྲུལ། སྦྲུལ་མ་རེད། ད་དེ་ད་དེ་ཡོད་ད། ཨ་ཇོ་ལ་སྦྲུལ་རེད་ཤག་ལག་པ་མ་ད། མ་དེ་གི་ག་ཅི་ད། ད་ཟེ་མ་རང་མགོ་ལྷག་ཡོད་རེད། ཟེ་མ་རང་མགོ་ལྷག་ཡོད་རེད། དེ་ནས་ག་རེ་ལྷག་ཡོད་རེད། གཅིག་ལྷག་ཡོད་རེད་ཟེ་མ་རང་མགོ་ད། རིང་པོ་ཞིག་ག་རེད། གནམ་གྲུ་ལས་གནམ་གྲུ། གདན་ཆུང་གྲུ་བཞི། གདན་ཆུང་གྲུ་བཞི། ག་རེ། ལྷོད་ལྷོད་བྱས་ནས་མི་ཚེ་སྐྱེལ་གྱི་ཡིན་ཟེར་བ་རེད་སྐྱིད་པོ་བྱས་ནས། འདི་ང་རེད། ད་དེ་མཛུབ་ལྔ་ཆ་པར་ཆས་ཡོད། མཛུབ་ལྔ་པར་ཆས་ཡོད་པས། མཛུབ་ལྔ་ཀ་པར་ཆས་ཡོད། ཡོད་དེ། ད་དེ། གཅིག་གཉིས། གསུམ། བཞི། ལྔ་ཐམ་པ། ད་ཡིད་ལབ་སོ་ག་རེ་ལབ་དགོས་རེད་ཟེར་ད། ལུས་ཀྱི་ན་ཚ་ལུས་ལ་སྦྱར་ལོ། དེ་ནས་གཞན་པ་དེ་གས། གཞན་པ་དེ་འདྲ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། ཚང་མ་ལོ་ད། དེ་རིང་དགོང་དག་ཁྱེར་བྱས་རྒྱུག་བ་ཟེར་ད་ཁྱེད་རང་། ཚང་མ་ལོ་གང་ཚ་ནི་རི་སྒང་ལ་ཁྱེར་ནས་རྒྱུག་དགའ་དགའ་སྤྲོ་སྤྲོ་སྒང་ལ་ཁྱེར་ནས་རྒྱུག་ད་ཁྱེར་མཁན་དེ་དེ་གཅིག་བསྟན་དགོས་ར། དགའ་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 མགུ་མགུ་བྱས་ནས་ཁྱེར་མཁན་དེ་ཡང་སྙིང་རྗེ་པོ་ཞེ་པོ་ཅིག་འདུག་བ། དེ་རེད་ས་དེ། ད་ཁོ་ད་ག་ད་ཤུན་སོ་32་ཚང་མ་བསྟན་དེ་བྱས་ཏེ། རུ་ཀོ་ད། རུ་ཀོ་ལ་དགའ་བོ་ཡོད་ས་རུ་ཀོ་མི་བསྡད་དང་ང་ཚོ། ད་ཡིན་ན་ཐུག་ལ་ཆེན་བཏང་ཡར་ད་དོང་ཉི་ཤུ་ཀོ་ལུས་ནང་། ཨོ་ད་ང་ཚོ་དེ་ཕ་རྒན་རུ་དེ་རྫིག་པོ་རེད་ཞིག་ཞིག་པོ་རེད། དེ་ཕ་རྒན་དེ་གས་འདི་འདྲས་རེད་གསུང་ག་ཞིག་འདུག་ཕ་རྒན་གཉིས། ཕ་རྒན་གཉིས་ཀྱིས་འདི་འདྲས་རེད་གསུང་ག་ཞིག་ཨའོ། ད་ནི་ཨ་ལས་འདི་ཅག་ཅིག་རེད་ཞིག་ཕ་རྒན་གཅིག་དེ་བ་སོ་སོ་རེད་གསུང་ག་ཞིག་འདུག་ཕ་རྒན་གཅིག་དེ་མའུན་ཊེན་ཌིའུ་རེད་ད་དེ་བཏུང་ག་ཞིག་འདུག་ད། ལགས་སོ་ད་ཆེར་སི་ད་ད་ཡིན་ད། ལགས་སོ་ཕི་ཕི་ཕི་ཆེར་སི། ཧ་པི་གུ་ཐུག་ས།